དྲི་བ་དྲིས་ལན། ཁྱེད་རང་ཚོ་སྦྱིན་པ་བཏང་ག་འགྲོ་མཁན་ཚོ་སྦྱིན་པ་བཏང་ག་ཕྱིན། ཁྱུག་ཙམ་ངལ་གསོ་རྒྱབ། ཨ་ནི་ཁ་ཤས་ཡང་ཅིག་དྲི་བ་འདི་འདྲའི་དྲི་འདོད་ཡོད་པ་ཡིན་ན། དྲི་རྒྱུ་ཡོད་པ་དེ་ཚོ་བྲིས་ཏེ། ཨ་ནི་དེ་མེ་རོ་མེ་རོ་བདག་འདུག་ག་ཨ་ནི་དྲི་བ་དྲིས་ཤོག་ཨ། འགྲོ་མི་འདུག་ཝེ་དེ། འོ་ཕྱིན་སོང་། ཧེ་ལོ། བཀྲ་ཤིས་བདེ་ལེགས། བཀའ་འདྲི་ཞུ། ད་ལྟ་སྤྱོད་འཇུག་ཆེན་མོ་གི་བརྗོད་བྱ་དེ་ལ་ཐབས་དང་ཤེས་རབ་ལ་སོགས་པ་ཧ་ཅང་གི་རྒྱ་ཆེན་པོ་བསྟན་ཡོད་དུས། ཨ་ནི་ལས་དང་པོ་གང་ལྟར་ང་འདྲ་བོའི་ཆ་བཞག་ན་འདི་ལ་ཉམས་ལེན་བྱེད་སྟངས་ག་འདྲས་གནང་དགོས་ཡོད་ན། ཉམས་ལེན་ག་འདྲས་གནང་དགོས་ཡོད། འདི་སྐོར་ལ་བཀའ་སློབ་གནང་རོགས་གནང་། ཉམས་ལེན་བྱེད་སྟངས་ཨེ། སྤྱོད་འཇུག་ཆེན་མོ་དེ་ལ། ཨོ། ད་འདི་ལ་ཡ། ད་ང་ཚོ་ཕར་ཕྱིན་གྱི་འགྲེལ་པ་དོན་གསལ་གྱི་དབུ་དེ་དེ་འདུག་ཨང་། དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས། ཁྲིད་སྟངས་མི་འདྲ་གསུངས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་ཨེ་ནི་དཔེ་རྩ་ཆེན་པོ་རེད་ད་ཟེར་ལབ། ཨེ་ནི་ཡིན་པ་རེད་བསམ་ནས་ཨེ་ནི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་རེད། ད་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཡ་ཨེ་ནི་གཞི་ལམ་རྣམ་གསུམ་བདེན་མེད་དུ་གྲུབ་ནས་རེད་ད། དེའི་ཐོག་ནས་ཨེ་ནི་བོད་ཀྱི་སྟོང་ཉིད་ཀྱི་ལྟ་བ་ལ་ངེས་པ་རྙེད་པའི་ཐོག་ནས་ཨོ་ཨེ་ནི་ཆགས་སྡང་མེད་པ་བཟོ་ཐུབ་ཡ་རེད་བསམ་པ་ཅིག་གིས་སྔོན་ལ་གོ་བ་ཅིག་ཆགས་ནས་བྱུང་བ་ཡིན་ན་ཨེ་ནི་ཐར་པ་དོན་གཉེར་གྱི་བློ་སླེབས་ཀྱི་རེད། སྡུག་བསྔལ་གཏན་དུ་ཟད་པའི་སྡུག་བསྔལ་གཏན་དུ་བོད་ཀྱི་སྤངས་པའི་ད་བྲལ་བ་དེ་འདྲ་ཞིག་ཐོབ་རྒྱུ་ཡོད་བསྡད་པ་ཅིག་གི་བློ་ལ་ཡང་སླེབས་ཡོང་དུས་ཙང་ནས་ཨེ་ནི་ཅི་བྱེད་ཆོས་སུ་འགྲོ་བ། ད་ག་ད་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་པ་ཡིན་ན། ཅི་བྱེད་ཆོས་སུ་འགྲོ་ཟེར། ད་སངས་རྒྱས་པའི་ཆོས་ཟེར་ཡ་དེ། བདེན་བཞི་མི་རྟག་སོགས་16་དང་འབྲེལ་ནས་ཐར་པ་སྒྲུབ་ཡག་གི་ཆོས་དེ་སངས་རྒྱས་པའི་ཆོས་རེད། རེད་དང་། མངོན་མཐོ་ཙམ་དོན་དུ་གཉེར་ནས་ཅིག་ད་དགེ་བ་སྒྲུབ་ཡག་ཟེར་མཁན་དེ་མུ་སྟེགས་པ་ལ་ཡོད་རེད། ཡེ་ཤུའི་ཆོས་པ་ཚོ་ཡོད་རེད། རེད་བ། ཆ་དེ་འདྲ་ཡིན་དུས་གང་ལྟར་སངས་རྒྱས་པའི་ཆོས་ང་ཚོ་ལམ་རིམ་ལ་ཆ་བཞག་པ་ཡིན་ན། དཔེར་ན་ལམ་སྒྲོན་གྱི་གཞུང་ནས་གསུངས་པ་ནང་བཞིན་བྱས་ན་སྐྱེས་བུ་འབྲིང་གི་ཆོས་སྐོར་དེ་སངས་རྒྱས་པའི་ཆོས་སླེབས་ཀྱི་ཡོད་རེད། སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་ཆོས་ལུགས་ཚང་མ་ལ་ཕལ་ཆེར་ཐུན་མོང་བ་ཞིག་རེད་དོ། ཤེས་སོང་ང་། ས་དེ་འདྲ་ཡིན་ཙང་ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་སྐྱེ་དད་པ་སྐྱེ་སྟངས་འདི། ད་བསམ་བློ་བཏང་དགོས། ད་དེ་ད་སྤྱོད་འཇུག་ནང་ནས་གསུང་གི་རེད་ལ། ད་སྤྱོད་འཇུག་ད་དེ་ད་ཤེས་རབ་ལེའུའི་མགོ་དེ་དེ་གསུངས་འདུག་ག་སངས་རྒྱས་རྣམས་ཀྱི་མ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་ཀུན། ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ནས། ཤེས་རབ་ལེའུའི་དབུ་དེ་དེ་གསུངས་འདུག་ག་ད་དེའི་ཁུངས་འདི་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། རྩ་བ་ཤེས་རབ་ནང་ལ་སངས་རྒྱས་རྣམས་ཀྱི་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་ནས། བདེན་པ་གཉིས་ལ་བརྟེན་ཡོད་རེད་སངས་རྒྱས་ཀྱི་ཆོས་དེ། ས་དེ་འདྲ་ཡིན་དུས་ད་ངས་ཡང་ད་ཅིག་གསོལ་འདེབས་བྲིས་བཞག་པའི་ནང་ལོགས་ལ་ཡོད་བསྡད་པ་དེ་རེད། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་པ་གཉིས་ཀྱི་དོན་དག་དེ་ག་འདྲ་ཡིན་པ་དེ་ཤེས་པ་བྱས། དེའི་ཐོག་ནས་ཨེ་ནི། དོན་དམ་བདེན་པ་བཤད་ཡོང་དུས་བརྟེན་ནས་བཏགས་ཙམ་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། བརྟེན་ནས་གྲུབ་པ་ཟེར་ཡ་དེ་སླེབས་ཡོང་དུས་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་སླེབས་ཡོང་གི་ཡོད་རེད། རེད་བ། བརྟེན་ནས་བཏགས་པའི་རྟེན་འབྱུང་དང་། བརྟེན་ནས་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་ད་དེའི་དེ་སླེབས་ཡོང་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་བདེན་བཞིའི་རྣམ་གཞག་དེའི་དེ་སླེབས་ཡོང་གི་རེད། རེད་དང་། བྱས་ཙང་ཀ་འདི་བསམ་བློ་བཏང་འདི་གལ་ཆེན་པོ་རེད་ཤག་ཤེས་སོང་ང་། བྱས་ཙང་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས་ངས་བྲིས་བཞག་པ་འདི་འོ་ད་ཀླུ་སྒྲུབ་དགོངས་པར་མཐུན་པ་ཆགས་བསྡད་ཡོད། འོ་ག་ས། འགྲེལ་པ་དོན་གསལ་གྱི་ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་གལ་ཆེན་པོ་རེད་ཤག་ད་རྒྱ་གར་ལྷོ་ཕྱོགས་དེ་བ་གདན་ས་ཚོ་ངས་ཆོས་འབྲེལ་འདི་བྱས་བཤད་དུས་ཙང་བྱེད་དུས་ཙང་ནས་ངས་འདི་བཤད་ཀྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་བྱས་ནས་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཡིན་པ་ཞིབ་འཇུག་བྱས་ནས། ཨེ་ནི་ད་རིང་ཁ་སང་དུས་ཚོད་ལ་ཚན་རིག་དང་མཉམ་དུ་འབྲེལ་ནས་ འདུག་ཟེར་ནས་ཕྱིན་པ་ཡིན་ན། དེའི་ཐོག་ནས་ཨ་ནི་སངས་རྒྱས་པའི་ཆོས་ལ་ཡ་དད་པ་ཐོབ་བསྡད་པ་དེ་བརྟན་པོ་ཞེ་པོ་ཆགས་བསྡད་པ་རེད། དེ་འདྲ་མེད་པ་བྱས་བླ་མས་གསུང་གི་ཅི་ཅིག་གསུང་གི་ཟེར་ནས་ཨ་ནི་ཡིན་པ་རེད་བསམ་ནས་དྲན་བསྡད་པ་ཡིན་ན། ཡང་དེ་དང་མི་འདྲ་བྱུང་བ་ཡིན་ན་ཨ་ནི་ག་འདྲ་ཡིན་ན་བསམ་དེ་འདྲའི་ཐེ་ཚོམ་ཡོང་སྲིད་ཀྱི་རེད། ཤེས་སོང་ང་། བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་བྱས་པ་ཡིན་ན་ལོ་བརྒྱ་ཕྲག་ཁ་ཤས་སངས་རྒྱས་པའི་ཆོས་དེ་བསྡད་ཀྱི་རེད། ངས་དེ་ཟེར་གྱི་ཡོད། དབང་རྟུལ་དད་པའི་རྗེས་འབྲང་བྱས་ནས་ཕྱིན་པ་ཡིན་ན། དུས་ཡུན་ག་ཚོད་ཅིག་བསྡད་འགྲོ་ཡོད་མེད་ངས་ཤེས་ཐུབ་ཀྱི་མ་རེད། འདི་ཤེས་ཀྱི་ཤེས་སོང་ང་། དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་བྱས་ན་ད་ཆོས་ཟེར་ལབ་ན་ཨ་ནི་རྨོངས་དད་རེད་ཟེར་ཚང་མ་ལ་སླེབས་ཡ་ཉེན་ཁ་ཡོད་ད། འགྲེལ་བཤད་རྒྱག་མེད་པ་བྱས། ངའི་པཱ་ལགས་དང་ཨ་མ་ལགས་ཀྱིས་ཨ་ནི་པའི་སྐྱབས་སུ་མཆི་ཟེར་གྱི་ཡོད། ཨ་ནི་ང་ཡིས་སྐྱབས་སུ་མཆི་ཟེར་གྱི་ཡོད། དེ་འདྲ་ཞིག་མ་གཏོགས་བཤད་ཡ་མེད་ན། ད་དེ་ག་ཚོད་ག་ཚོད་ཟེར་ནས་ད་དེ་ཆོག་གི་མི་འདུག་ཨ་ནི་དེ་ལམ་དང་ལུགས་སྲོལ་སོགས་ལ་ཆ་བཞག་བསམ་དྲན་གྱི་རེད་པ། ཤེས་སོང་ང་། བྱས་ཙང་ཀ་སངས་རྒྱས་པའི་ཆོས་ཀྱི་སྐྱེས་བུ་འབྲིང་གི་ཁ་ཐུག་ལ་གསུངས་བཞག་པའི་བདེན་བཞིའི་རྣམ་གཞག་དེའི་ཐོག་ནས་ཨ་ནི་སངས་རྒྱས་པའི་ཆོས་འགོག་བདེན་ཟེར་ཡ་དེ་ངོ་ཤེས་པ་ཅིག་དང་། འགོག་བདེན་ཟེར་ཡ་དེ་ཡོང་ཡ་དེ་རྩ་བ་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། གཏི་མུག་བདེན་འཛིན་ཟེར་ཡ་དེ་གིས་ཆོས་རྣམས་རང་བཞིན་གྱིས་གྲུབ་པར་འཛིན་གྱི་ཡོད་རེད། གཏི་མུག་བདེན་འཛིན་གྱིས་ཆགས་སྡང་གི་གཞི་བྱེད་ཀྱི་ཡོད་རེད། ཆགས་སྡང་གི་བློ་ག་ཚོད་ཤུགས་ཆེན་པོ་ཡོད་ནའི་ཁོས་གཞི་བཅོལ་ས་དེ་ཕྱིན་ཅི་ལོག་གི་བློ་གཅིག་ལ་གཞི་བཅོལ་ཏེ་ཡོད་རེད། དེ་འདྲ་ཡིན་དུས་བདེན་འཛིན་རིགས་པས་སུན་དབྱུང་ཐུབ་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད་ཨེ་ནི་སྟོང་ཉིད་ཀྱི་གོ་བའི་ཐོག་ནས་ཨེ་ནི་འགོག་བདེན་ལ་ཡིད་ཆེས་སླེབས་ཡ་གཅིག་དང་། ཨེ་ནི་སྟོང་ཉིད་སྒོམ་པའི་བློ་ཨེ་ནི་ག་ཚོད་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་སླེབས་ཡོང་དུས་ཙ་ནས་ལམ་བདེན་ཆགས་ཡོང་གི་ཡོད་རེད། བྱས་ཙང་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ངོ་ཤེས་པ་དགོས་རེད། ཤེས་སོང་ང་། ཨེ་ནི་ཁོ་དངོས་གནས་གཅིག་གི་སེམས་ནང་གི་ད་དད་པ་དང་ཡིད་ཆེས་དེ་དེ་པས་རིགས་པ་ལ་བརྟེན་བསྡད་མཁན་རིགས་པའི་རྨང་གཞི་ཆགས་བསྡད་པ་ཡིན་དུས་ཁྱོན་ནས་ག་ཚོད་བོད་ཀྱི་གཡོ་བ་མེད་པ་ཞིག་ཡོང་གི་རེད། དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཨེ་ནི་མ་ཤེས་ན་ནི་བྱ་གི་མི་འདུག་ག་རེད་པ། ཁྱེད་རང་ཚོ་ལོ་གཞོན་པ་ཚོས་དེ་འདྲའི་གཞུང་བདེན་བཞིའི་འགྲོ་སྟངས་དེ་ཡག་པོ་ཤེས་པ་བྱས། བདེན་བཞིའི་འགྲོ་སྟངས་ཡག་པོ་ཤེས་པ་ལ་བདེན་གཉིས་ཀྱི་འགྲོ་སྟངས་དེ་ཤེས་དགོས་རེད་འདུག་ཟེར། ཡ་ཨིན་ཁ་ཏོ།